འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་ཉི་མ་ཁ་ཤས་གོང་ནས་ཟེར་ན་རེད། ཡང་ན་གནམ་ལོ་གསར་པའི་གི་ཚེས་1ཉིན་མོ་དེ་ལ་སུའུ་ཙི་ལན་ཌི་གི་ད་ཆང་ཁང་ཟེར་ན་རེད། ཡང་ན་གི་ལྷོད་ལྷོད་བྱས་ནས་བསྡད་ས་དང་དེ་འདྲ་གི་ཁང་པ་གཅིག་ནང་ལོགས་ད་ཅིག་མེ་སྐྱོན་བྱུང་ནས་དེའི་གི་འོག་ནས་ད་མི་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་དེ་གི་ཐོག་མའི་གི་འབྱུང་ཁུངས་འདི་ད་ད་ལྟ་ར་སྤྲོད་བྱུང་ཡོད་པ་དང་མཉམ་དུ་ལ། ཨ་ནི་གི་ད་གནད་དོན་དེ་དང་འབྲེལ་བའི་གི་ཐོག་ནས་དེའི་ནང་ལོགས་ལ་ཤི་རྨས་གཏོང་རྒྱུ་དེ་ཚོ་ཡིན་ན་རྒྱལ་ཁབ་མང་པོ་ཚུད་ཡོད་པའི་གི། ད་རྒྱལ་ཁབ་མང་པོ་ཚུད་ཡོད་པ་ཟེར་ན་རྒྱལ་ཁབ་མང་པོ་གི་ད་མི་སེར་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཞེ་དྲག་ཐོན་བསྡད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་3་2026ལོ་ལ་གནས་ཚུལ་ཐོན་པར་བལྟས་པ་ཡིན་ན། གོང་ཞུས་ད་ཕྱི་ཟླ་དང་པོའི་གི་ཚེས་པ་1ཉིན་མོ་དེ་ལ་གནས་ཚུལ་ཛ་དྲག་བྱུང་བའི་གི་ད་ལྟ་སུའུ་ཙི་ལན་ནང་ལོགས་ལ་ཡོད་པའི་གི་ཨ་ནི་གི་ཆང་ཁང་ཟེར་ན་རེད། ཡང་ན་ལྷོད་ལྷོད་བསྡད་ས་གི་ད་གང་ལྟར་དེ་འདྲ་གི་ལྟེ་གནས་ཀྱི་ནང་ལོགས་ལ་ད་མེ་སྐྱོན་ཤོར། དེའི་གི་རྗེས་ལ་ཨ་ནི་གི་འབར་གས་དེ་འདྲའི་མང་པོ་ཅིག་བྱུང་ནས་དེ་མི་མང་པོ་ཞེ་པོ་ཅིག་ཤི་རྨས་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་ཕ་ནང་ལས་སུའུ་ཙི་ལན་ནང་ལ་ཡོད་པའི་གི་མོན་ཊ་ན་ཕལ་ཆེར་དེ་འདྲ་ཅིག་ལབ་འདུག་བསམ་ཞིག་ད་ས་ཁུལ་འདི་ནང་ལོགས་ལ་ཡོད་པའི་གི་ནི་སི་ཀིན་རི་ཟོར་ཊི་ལབ་ཡ་ད་དེ་འདྲ་ཅིག་ནང་ལོགས་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན། ཨ་ནི་གི་འདི་ནང་ལོགས་ལ་མི་ཁྱོན་བསྡོམས་ཕལ་ཆེར་200ནས་300ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་མེ་སྐྱོན་དོན་རྐྱེན་བྱུང་དུས་མི་ཚང་མ་དཔེ་མི་སྲིད་ཀྱི་འཇིགས་སྐྲག་བཤད་རྒྱུ་དང་དེ་འདྲ་གི་ཐོག་ནས་ད་བྲོས་ཁ་ཐར་བྱེད་ཡོང་དུས། ཨ་ནི་མར་འགྲོ་ས་དེ་ཚོ་ཡི་དཔེ་མི་སྲིད་ཀྱི་སྒོ་དེ་ཚོ་ཆུང་ཆུང་བྱས། ཨ་ནི་མི་མང་པོ་མཉམ་དུ་མ་ཤོང་ཡ་ད་གང་ལྟར་དེ་འདྲ་གི་བར་དུ་ནས་ཨ་ནི་མེ་ལྕེ་དེ་ཞེ་པོ་མགྱོགས་པ་ཞིག་མཆེད་དེ། དེའི་སྐོར་ནས་ད་ད་ལྟ་བར་དུ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་མི་47ཙམ་ཅིག་བསད་ཡོད་པ་དང་། མི་120མ་ཟིན་ཙམ་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་ནང་ལོགས་ལ་ད་ལྟ་སུའུ་ཙི་ལན་གྱི་མི་སེར་གཅིག་པོ་མ་ཡིན་པ་རྒྱལ་ཁབ་གཞན་པ་གི་མི་སེར་དཔེ་མང་པོ་ཡོད་པ་ཤེས་ཡོང་དུས། ཁྱོན་བསྡོམས་ན་སུའུ་ཙི་ལན་བརྩིས་པའི་གི་རྒྱལ་ཁབ་དགུ་ཙམ་ཅིག་གི་ཨ་ནི་དེ་ནང་ལོགས་ལ་ད་ཆི་ཟེར་གི་རེད་གོ། ཇུས་ཉེས་དེ་ནང་ལོགས་ལ་མི་ཤི་རྨས་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་ཚོ་ཡིན་ན་མང་ཆེ་བ་དེ་དཔེ་མི་སྲིད་ཀྱི་ལོ་ཆུང་ཆུང་། ད་ལོ་20། མང་ཆེ་བ་དེ་ལོ་20ཕལ་ཆེར་ནང་ཚེ་དེ་འདྲ་འདྲ་ཡིན་པ་ཤེས་བསྡད་འདུག་རྦད་དེ་གཞོན་ནུ་ཆུང་ཆུང་། ད་གནམ་ལོ་གསར་པའི་སྐབས་སུ་ལས་གཞོན་ནུ་མང་ཆེ་བ་ཡིན་ན་ད་དཔེ་མི་སྲིད་ཀྱི་ཅིག་ཆི་ཟེར་གི་རེད་གོ། ད་ཚོགས་ཆེན་ཤུགས་ཆེན་པོ་ཅིག་ཡོད་ཚར་དུས་ཅིག་གནས་སྐབས་ཀྱི་དགའ་སྣང་དང་དེ་འདྲ་གི་ཐོག་ལ་ཧ་ལས་པ་གི་སེམས་ཚོར་ཆེན་པོ་འདྲ་ཡོད་ཚར་དུས། དེ་ནས་དེ་འདྲ་གི་ཆེད་དུ་ད་ཁོ་རང་ཚོ་གི་གནམ་ལོ་གསར་པ་འདི་དང་བསྟུན་ནས་མི་ད་ཅིག་ཕོ་གཞོན་མོ་གཞོན་མང་པོ་ཞེ་པོ་ཅིག་ཕ་ནང་མཉམ་དུ་འཛོམས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་མི་འདུག་དེ་ཡིན་ཙམ་པ་ད་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་སུའུ་ཙི་ལན་རེད། ཁོ་རང་གཙོས་དེ་ནས་ཧྥ་རན་སི་དང་ཨི་ཊ་ལི། སེར་བི་ཡ་ཟེར་བ་དང་། ཨ་ནི་བོ་སི་ནི་ཡ་ཟེར་ཡ། སྦེལ་ཇམ་རེད། ལུག་ཟེམ་བྷག། ཕོ་ལན། ཕོར་ཊུ་གལ་ལབ་ཡ་ད་རྒྱལ་ཁབ་ཁྱོན་བསྡོམས་པའི་གི་རྒྱལ་ཁབ་དགུ་གི་ཨ་ནི་མི་སེར་ཕ་ནང་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་རྒྱུ་མཚན་གཙོ་བོ་ག་རེ་ཟེར་དུས་ཙམ་པ། ཨ་ནི་གོང་དུ་ཞུས་པའི་གི་ད་ལྟ་སི་ཀིན་རི་ཟོར་ཊི་ལབ་ཡ་འདི་གི་ས་ཁུལ་དེ་ཚོ་ཡིན་ན། སུའུ་ཙི་ལན་དུ་ནང་ལ་ཡང་རྒྱལ་ཁབ་མང་པོ་དམིགས་བསལ་གྱི་ཡུལ་སྐོར་འགྲོ་ས་དང་ད་དེ་འདྲ་གི་ཡང་དམིགས་བསལ་ཅིག་ཆགས་ཀྱི་ཡོད་ས་རེད། ས་ཆ་དེ། དེ་གི་རྒྱུ་མཚན་བརྟེན་ནས་དེ་ནང་ལ་རྒྱལ་ཁབ་གཞན་པ་མང་པོ་འདི་འདྲ་ཅིག་གི་མི་སེར་ཕ་ནང་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གལ་ཆེ་ཤོས་དེ་ག་རེ་ཟེར་དུས་ཙམ་པ། ད་དེ་ག་འདྲ་ཟེར་ནས་བྱུང་འདུག་ཟེར་གྱི་རེད་བ། ཐོག་མ་གི་མེ་ལྕེ་མཆེད་པའི་སྐབས་སུ་འདི་གི་རྒྱུ་རྐྱེན་ག་འདྲ་ཅིག་ལ་ཅི་ཟེར་གི་རེད་གོ། ཅིག་ཐུག་འདུག་ཟེར་ཡོང་དུས། ད་ད་ལྟ་བར་དུ་ལ་སུའུ་ཙི་ལན་གྱི་ཕ་ནང་གི་ད་ཀྱི་དམིགས་བསལ་གྱི་ཞིབ་འཇུག་དང་འབྲེལ་བའི་གི་ཞིབ་འཇུག་བྱས་པའི་བརྒྱུད་རིམ་ནང་ལོགས་ལྟ་ཡོང་དུས། ད་མཐའ་མའི་གི་ཐག་གཅོད་འདྲ་དེ་བྱུང་བཞག་པ་འདྲ་དེ་ཡིན་ན། ད་གཙོ་བོ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་རེས་ཀྱི་མེ་ལྕེ་གི་དོན་རྐྱེན་ཆེན་པོ་བྱུང་རྒྱུ་ད་འབར་མདེལ་དེ་འདྲ་བྱུང་ཡོད་པ་ཤེས་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེའི་གི་འོག་ནས་གཙོ་བོ་དེ་ཁོ་རང་ཚོ་གི་ར་སྤྲོད་བྱས་པའི་ནང་ལོགས་ནས། ད་ཕ་ནང་ནས་དགའ་པོ་སྐྱིད་པོ་དེ་འདྲ་གཏོང་དུས། ད་མི་མང་པོ་དཔེ་མི་སྲིད་ཀྱི་ཚོར་སྣང་གི་རྗེས་སུ་འགྲོ་རྒྱུ་དེ་ནི། ད་ཅིག་འདྲ་མི་འདྲ་ཐ་མག་འཐེན་རྒྱུ་རེད། དེ་ནས་ཅིག་མེ་སྤར་རྒྱུ་རེད། ད་དེ་སྐབས་སུ་ལ་ཅིག་གནམ་ལོ་གསར་ཚེས་ཀྱི་དུས་དེ་ཤོག་སྦག་རྒྱག་རྒྱུ་དེ་འདྲ་མང་པོ་ཡོད་ནི་ལས་མི་རེད། ད་ཁ་སང་སྔོན་མ་དེ་ལ་ཕལ་ཆེར་ཤོག་སྦག་གི་ཡིན་ས་རེད་ཟེར་ནས་བཤད་བསྡད་ཀྱི་འདུག་བ། དེའི་ས་འོག་ནས་བེ་སི་མེན་ཊི་ལབ་ཡ། ད་དེ་མ་ཡིན་པ་བྱས། ཨ་ནི་དངོས་སུ་ད་ལྟ་ཁོ་རང་ཚོ་རྦད་དེ་སྐྱིད་པོ་གཏོང་བསྡད་ས་གི་ས་ཆ་ལྟེ་བ་འདྲ་ཅིག་ཡོད་རེད་བ། ནང་ལོགས་ལ། ད་དེའི་ནང་ལོགས་རང་ནས་བྱུང་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་ཀྱི་འདུག་དེ་ཡང་གང་འདྲ་བྱུང་འདུག་ཟེར་དུས་ཙམ་པ། ད་ད་ལྟ་ང་ཚོ་སྐྱིད་པོ་གཏོང་སྐབས་སུ་ཨ་ནི་ཅིག་ད་ལྟ་ཆང་དང་ཡང་ན་གཞན་པ་གི་དེ་འདྲ་རིགས་བླུགས་ཡ་ཅིག་བྱས། ཨ་ནི་དེའི་གི་ཐོག་ལ་མེ་མཆེད་ཡ་དེ་འདྲ་སྤར་ཡ་ཡོད་རྒྱུ། ད་ དམིགས་བསལ་གྱི་དུས་ཆེན་འདྲ་དེ་འདྲ་སྲུང་བརྩི་ཞུ་དུས་ཨ་ནི་ཤེལ་དམ་དེ་འདྲ་གི་ཐོག་ལ་མེ་འདྲ་ཅིག་འབར་ཡ་ཡོད་རྒྱུ་གི་མེ་སྟག་འདྲ་འཁྱེར་ཡ་ཡོད་རྒྱུ་གི་དེ་འདྲ་གི་རྩེད་མོ་རྩེ་ས་ཡོད་ཤེས་འདུག་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ཤམ་པན་སི་པར་ཀི་ལར་ལབ་ནས་ད་དེ་འདྲའི་ཤེལ་དམ་གྱི་ཤེལ་དམ་གྱི་ཁ་གི་ཐོག་ལ་ཨ་ནི་མེ་སྟག་འཁྱེར་རྒྱུ་དེ་འདྲ་ཡོད་པ་རྩེད་མོ་རྩེ་ནས་ད་དེ་བས་སྐྱིད་པོ་གཏོང་དུས་དེ་འདྲ་ཡོད་རྒྱུ་ཡོད་ཤེས་མི་འདུག་འོ་དེ་འདྲའི་གི་ཨ་ནི་ད་དེ་ནང་ལ་སྐྱིད་པོ་གཏོང་དུས་ཨ་ནི་ཁ་ཤས་ཀྱི་མི་གཞན་པ་དེ་འདྲ་ཨ་ནི་ཡ་སྐེ་སྒང་ལ་ཡ་ཞོན། ཨ་ནི་སྒང་ནས་ཨ་ནི་ཅིག་བར་དུ་འདི་གཡུག་ནས་འདི་ལག་པ་ནས་ཟིན་གཡུག་འདི་ཙམ་པ་ཡ་མི་གཅིག་གི་གཅིག་ལ་ཡར་འོང་དུས་དེ་མཐོན་པོ་ཆགས་འགྲོ་ར། མཐོན་པོ་ཆགས་འགྲོ་རེད། ཡར་སྒང་གི་ད་ཁང་པ་གི་ཀླད་ཡོད་ར་བ། སི་ལིང་ལོ་ཡ་འདི་ད་ཐག་ཉེ་བོ་ཆགས། ད་ཁང་པ་གི་ཀླད་དེ་ནང་ལ་ཡིན་ན་ད་ད་ལྟ་གི་གནས་ཚུལ་ཐོན་བ་ལྟ་བ་ཡིན་ན་གནམ་ལོ་གསར་པ་ཡིན་པའི་སྐབས་དུས་དེ་ལ་མཛེས་བཟོ་མང་པོ་ཞེ་པོ་ཅིག་བྱས་ཡོད་ས་རེད། ཌེ་ཀོ་རེ་ཤན་མཛེས་བཟོ་མང་པོ་བྱས་ཡོད་དུས་མཛེས་བཟོ་བྱེད་ཡ་མང་ཆེ་བ་འདྲ་ཡིན་ན་དཔེ་མི་སྲིད་ཀྱི་མེ་མཆེད་ཡ་གི་ལས་སླ་བོ་ཡོད་འཇོག་ཟེར་གི་རེད་བ། ད་གང་ལྟར་དེ་འདྲ་འདྲ་ཅིག་ཆགས་པ་མ་ཟད་ཨ་ནི་བརྙན་ཐུང་དང་པར་རིས་དེ་ཚོ་ལ་བལྟ་འོང་དུས་སྒང་གི་ཅི་ཟེར་གི་རེད་གོ་ཅིག་གི་ཨ་ནི་སི་ལིང་ལོ་ཡ་འདི་གི་ཐོག་ལ་ནག་པོ་འདྲ་ཅིག་ཁུང་ཡོད་འཇོག་འདྲ་ཅིག་འདུག་བསམ་བསམ་འདྲ་ཅིག་རང་བཞིན་ཕར་ལྟ་དུས་ཅིག་ག་རེ་ལབ་གི་རེད། ཤོག་གུ་གི་རིགས་བཟོ་ལྟ་འདྲ་ཅིག་ད་མེ་དེ་ཚོ་འབར་སླ་བ་འབར་སླ་པོ་འདྲ་ད་ག་རེ་ལབ་གི་རེད། སྤྲིན་པའི་བཟོ་ལྟ་འདྲ་ཅིག་ཡོད་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་འདྲ་ཅིག་འདུག་དེ་ཡིན་ཙམ་པ་ད་དེ་ཤེལ་དམ་ནང་ལ་གཡུག་ནས་དེའི་མེ་སྟག་འཁྱེར་རྒྱུ་དེ་འདྲ་གཡུག་དུས་ཨ་ནི་སྒང་ལ་ད་ཁང་པ་གི་ཀླད་དེ་ནང་ལ་ཨ་ནི་ཅིག་མཛེས་བཟོ་དང་ད་དེ་འདྲ་བྱེད་ཡ་དེ་དེ་འདྲ་ལ་ཨ་ནི་མེ་མཆེད། དེའི་གི་རྒྱུ་རྐྱེན་ལ་བརྟེན་ནས་ད་དེ་འདྲ་གི་བར་རོ་གཅིག་ལ་ཨ་ནི་མི་མང་པོ་ཅིག་གིས་མེ་བསད་ཐུབ་འདྲ་བྱེད་དུས་མེ་དེ་བསད་མ་ཐུབ། མེ་དེ་ཇེ་ཆེ་ཇེ་ཆེ་ཆེ་རྒྱུ་དེ་ཡ་ག་ལེ་ག་ལེ་མ་ཡིན་པ་རྦད་དེ་ལམ་སང་ཁོ་རང་མཆེད་འགྲོ་ཡ་བྱོས། ད་དཔེར་ན་ང་ཚོ་སྣུམ་བླུགས་སྣུམ་སྒང་ལ་མེ་གཡུག་རྒྱག་དུས་བར་ཟེར་ནས་འབར་འགྲོ་བ་རེད་བ། ག་ལེ་ག་ལེ་འབར་བ་མ། འོ་དེ་ནང་བཞིན་གྱི་ཨ་ནི་སྒང་གི་དེ་ཚོ་མེ་མཆེད་ཡ་ཧ་ལས་པ་གི་ལས་སླ་པོ་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ལམ་སང་ཅིག་འབར་འགྲོ་དེ་ནི་མེ་བསད་རྒྱུ་ཕར་བཞག་སྟེ་མེ་དེ་ཚོ་བཀབ་བསྡད་དུས་ཨ་ནི་ཅིག་རྦད་དེ་འཇིགས་སྐྲག་དང་དེ་འདྲ་གི་འོག་ནས་ཨ་ནི་ཕར་ཛ་དྲག་གི་ཐོན་ས་དེ་འདྲ་ཡོད་རེད་བ། ཨི་མར་ཇེན་སི་ཨེག་ཛིཊ་ལབ་ཡ་ད་དེ་ཚོ་ཡི་ཁ་ཤས་ཀྱི་དྲན་པ་མ་གསོས་པ་བྱས། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་སྒོ་གཅིག་ནང་ལ་བྲོས་ནས་འགག་ཐེབས་ནས་མི་མང་དྲགས། དེ་ནས་མ་ཐར་ནས་དེ་བར་རོ་ལ་ཨ་ནི་མེ་སྐད་དེ་ཞེ་པོ་མགྱོགས་པ་མཆེད། ཨ་ནི་དེ་དང་མཉམ་དུ་ལ་གཞན་པ་གཅིག་ག་ལོ་ད་དེ་འདྲ་གི་སྐྱིད་པོ་གཏོང་དུས་རོལ་དབྱངས་དང་དེ་འདྲ་གི་ཁོང་ཚོ་རྡུང་ཡ་ཡོད་དུས་རོལ་དབྱངས་གི་དེ་ཚོ་ཡང་ཅིག་ཅ་ལག་མང་པོ་ཅིག་ན་མེ་མཆེད་ཡ་དཔེ་མི་སྲིད་ཀྱི་ཉེན་ཁ་ཡོད་པ་དེ་འདྲ་ཤེས་བསྡད་འགྲོ། ད་དེ་ཚོ་ལ་མཆེད་ནས་ཨ་ནི་གཙོ་བོ་དེ་ད་ད་རེས་ཀྱི་མེ་གི་དོན་རྐྱེན་བྱུང་རྒྱུ་དེ་ད་རྒྱུ་མཚན་དེ་འདྲ་ཅིག་ལ་ཡིན་པ་ར་སྤྲོད་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ཡིན་པ་ཡིན་ནའི་ད་ལྟ་བར་དུ་ལ་ད་ཅིག་མི་རྨས་སྐྱོན་ཕོག་མཁན་ཕལ་ཆེ་བ་དེ་ཁོ་རང་ཚོ་གི་ད་ཅིག་སྨན་ཁང་ནང་དུ་དེ་འདྲ་བཤད་རྒྱུ་མང་པོ་ཅིག་ལ་ཡིན་ན་རྨས་སྐྱོན་ཚབས་ཆེན་ཕོག་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ལྟ་ད་ཅིག་བསད་བཞག་འཇོག་གི་ད་མི་47ཚད་ཅིག་ཤེས་འདུག་གི་མི་འདུག་དེ་ཚོ་ད་རུང་མང་པོ་ཅིག་འདྲ་ཡིན་ན་རྙེད་མེད་པ་ག་རེ་བྱས་ན་ད་མེ་ཤུགས་ཆེན་པོ་དེ་འདྲ་ཅིག་འབར་འོང་དུས། ཨ་ནི་དེའི་གོང་ནས་ད་མེ་དེ་རྦད་དེ་མི་གི་གཟུགས་པོ་དེ་ག་རེ་ལབ་དགོས་རེད། ད་སོལ་བ་ནང་བཞིན་ཕར་ཚིག་ནས་མེ་སྲེག་ཚིག་ཟེར་དགོས་རེད་པ། ད་གང་ལྟར་དེ་འདྲ་བྱས་ནས་རྦད་དེ་ད་ངོས་འཛིན་མི་ཐུབ་ཡ། དེང་རབས་ཀྱི་འཕྲུལ་ཆས་དང་དེ་འདྲ་གི་བེད་སྤྱོད་གཏོང་བ་ཡིན་ན་དཀའ་ལས་ཁག་པོ་ཆགས་བསྡད་པའི་དེ་ཡིན་དུས་ཙམ་པ་ད་ལྟ་གནད་དོན་དེ་དང་འབྲེལ་བའི་ཞིབ་འཇུག་བྱེད་པ་འགན་འཁུར་མཁན་དེ་འདྲ་གི་ག་རེ་ལབ་འདུག་ཟེར་དུས་ཙམ་པ་ད་རུང་ཡིན་ན་ཕལ་ཆེར་བདུན་ཕྲག་གཅིག་ཙམ་དེ་འདྲ་ནང་ལོགས་རེད། ད་མི་གྲོངས་ཚར་འཇོག་དེ་ཚོ་རྦད་དེ་མེ་ཞེ་དྲག་ཚ་བོ་ཟེར་དུས་དེ་ཚོ་ངོས་འཛིན་བྱེད་རྒྱུ་ལ་ད་རུང་འགོར་སྲིད་པ་རེད་ཟེར་ནས་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོན་སྐྱེད་ཀྱི་གནས་ཚུལ་སོང་ན་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་འདི་ནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོང་ས་འདུག་དེ་འདྲ་ཡིན་ཐུགས་རྗེ་ཆེ།